ང་ཚོ་ཁ་ཆུ། Hey guys, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Welcome to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས་རོ། आज का vlog जो है घर से शुरू करते। आज དེ་རིང་ག་རེ་རེད་ང་ཚོ་བས། གཟའ་ཟླ་བ། གཟའ་ཟླ་བ་རེད་རོ། དེ་རིང་སློབ་གྲྭ་གི་དེ་རིང་པིག་ནིག་འདྲ་བོ་ཅིག་མཉམ་དུ། གཟའ་སྤེན་པ་རེད་རོ། དེ་རིང་སློབ་གྲྭ་གི་ག་ལབ་དགོས་རེད། པིག་ནིག་རོ། སློབ་གྲྭ་གི་པིག་ནིག་བྱས་སམ་བྷོ་ཊ་གི་མཉམ་དུ། ད་བི་ལོག་ནང་ཐམ་ནེལ་ནང་རྣམ་པ་ཚོ་མཐོང་ཚར་ཡོད་ཀྱི་རོ། ག་རེ་ཡིན་མིན་མཉམ་དུ་ངའི་སྤུ་གུ་གི་སྐྱེས་སྐར་ཅིག་རེད་རོ། ད་རིང་གི་ཉིན་མོ་འདི་ད་ག་ལབ་དགོས་རེད། ད་ཁོ་གི་འཇིག་རྟེན་འདི་ནང་ལོགས་ལ་སླེབས་ནས་ད་འཛམ་གླིང་འདི་ནང་ལ་སླེབས་ནས་སྒྲིག་ཆས་གྱོན་གྱི་སྒྲིག་ཆས་གྱོན་ནས་སློབ་གྲྭ་འགྲོ་ཡ་གི་ཉི་མ་འདི་ད་རིང་། ད་ལོ་དང་པོ་ཆགས་དུས་ཙམ་པ་ལ་ད་ད་རིང་རྟེན་འབྲེལ་བཟང་པོའི་གི་ཆེད་དུ་གཞན་ཁ་སང་ཉི་མ་དང་པོ་ང་འདུག་བྱས་ནས་ད་ཅིག་བྱེད་དགོས་བསམ་ནས་སྟབས་དང་མ་བསྟུན་པ་རོ། ཨ་ནི་ད་ད་རིང་འདུག་བྱས་ནས་ད་རྣམ་པ་ཚོ་མཐོང་འགྲོ་རོ། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་འདི་གི་རྟེན་འབྲེལ་བཟང་པོ་ཆེད་དུ་ང་འདུག་བྱས་ནས་ད་ད་རིང་བར་ཌེ་ད་མཉམ་དུ་ཨོ་ཀེ་ཤན་འདུག་བྱས་ནས་འགོ་འཛུགས་བྱེད་ཀྱི་ཡོད་རོ། ཡ་ཨ་ནི་རྣམ་པ་ཚོ། ཨ་ནི་བརྙན་ཐུང་འདི་སྤྲོ་བྱུང་རེ་བ་ཡོད་རོ། ད་ལྟ་ངའི་བརྙན་ཐུང་གཟིགས་མཁན་གསར་པ་ལྟ་མཁན་ཡིན་ན་ད་ལྟ་ལྟ་བསྡད་ན། ཚོགས་ཞུགས་བྱེད་མེད་ན་ཚོགས་ཞུགས་བྱེད་རོགས་གྱིས། སབ་སི་ཀ་རེབ་གནང་མེད་ན་སབ་སི་ཀ་རེབ་གནང་རོགས་གྱིས། པ་པ་ལ་དང་ག་ལ་ཡིན། པ་ལ་ལྟད་མོ་ལྟ་མཁན་དེ་ཚོ་ག་ལ་ཡིན། ཧ་གོ་མ། Like, share, subscribe ལ་དང་། Like, share, subscribe. ང་ཚོ་ག་པར་འགྲོ་ཡ་རེད། རི་སོར་ཊི། རི་སོར་ཊི་འགྲོ་ཡ་རེད། ཆུ་རྐྱལ་ག་འགྲོ་ཡ་རེད་རོ། ཝའོ། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་རོ། ག་འདྲས་འདྲ་ཆགས་ཀྱི་འདུག་དེ་རིང་སློབ་གྲྭའི་སྤུ་གུ་མང་པོ་ཡོད་རེད། དཔེ་ལྟད་མོ་ཆེན་པོ་ཡོད་རོ། བྲོ་བ་ཆེན་པོ་ཡོད་རེད་ད། དངོས་གནས་ཁོ་རང་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། རྐུབ་ལྟ་ཟེར་བའི་བི་ཌིའོ་སི་ཀིབ་མ་བྱེད་ཡ་ལོ། དངོས་གནས་ཁོ་རང་བྲོ་བ་ཆེན་པོ་ཞུ་ཡོད་རེད་ཅེ། ཡ་ཨ་ནི་ཁ་བསྡུ་མཇལ་འོ་རོ། ཨོ་ཀེ། ཨ་ནི་ཚེ་རིང་། ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་9་པ་ཟིན་རོགས་བྱེད་ཀྱི་འདུག་ཡ་ཨ་ནི། ཨོ་ཀེ། ད་དེ་ད་ད་ལྟ་སློབ་གྲྭ་སྤུ་གུ་པུ་ར་འདུག་ཟིན་སླེབས་ཚར་ཟེར་རོ། ད་དེ་རིང་གི་སྤྲོ་སྐྱིད་དེ་ཧང་སང་གི་ག་ལབ་ད་ཡག་པོ་ཆགས་ས་རེད་རོ། དངོས་གནས་ཁོ་རང་སློབ་གྲྭ་གི་གེ་ད་རིང་ལབ་དགོས་རེད། ག་འདྲ་ལབ་ད། ད་སློབ་གྲྭ་སྤུ་གུ་པུ་ར་འདི་ནང་འདུག་ཟིན་བླུགས་བཞག་ཚང་མ་མཉམ་དུ་རུག་རུག་བྱས་ནས་ཆུ་རྐྱལ་ག་འགྲོ་ཡ། ད་ངའི་སྤུ་གུ་ཆུ་རྐྱལ་ག་འགྲོ་ཚར་ཞིག་ད་དང་པོ་ནས་ཁོ་རང་། སོ་སོ་བྱས་ནས་སློབ་གྲྭ་སྤུ་གུ་པུ་ར། ད་ངའི་སྤུ་གུ་རྣམ་པ་ཚོ་སྟོན་དགོས་ར། ངའི་སྤུ་གུ་ཆུ་རྐྱལ་ག་འགྲོ་ཚར་སོང་། ད་ཁོ་ནི་ཕ་གིའི་ཆུ་རྐྱལ་སར་སླེབས་ཚར་ཞིག་དང་ཤོས་ལས་ཇོ་བོ་རིན་པོ་ཉན་པ་རོ། पहले कदम पे उसने कूद लिया। फटाफट। ཡོད་མགྱོགས་པོ། ད་ད་ཕ་གི་ཁ་ལག་ལ་གྲ་སྒྲིག་བྱེད་ཀྱི་འདུག་ར། ཨ་ནི་དེ་རིང་གནམ་གཤིས་དཔེ་ཡག་པོ་སྟོན་སོང་ར། ད་ཡན་དགུན་ཁ་ཆར་རན་གོ་རེད། ད་དགུན་ཁ་ཆར་རན་ན་བི་ནས་ད་ཕིར་བི། སྤྱིར་བཏང་ནས་གནམ་གཤིས་ཉི་མ་འགྲོ་ཤར་ན་ཡང་སྤུ་གུ་ལ་ཏིས་སྐྱོན་མི་འདུག་ག་ཅན་ལ་ན་ཆར་པ་འགྲོ། ད་ཏིས་ཅི་ག་ལབ་རེད། འདི་ཆ་འགྲོ་ར། ཏིས་ཅི་ག་ལབ་ད། ཆུ་རྐྱལ་ཐོག་ལ། ཁོ་རང་ཚོ་ལ་སེད་ཆ་ན་ཚ་བྱུང་མ་རོགས། ཁྱེད་གནམ་གཤིས་འདི་གི་ཅིག་ན་ཚ་བྱུང་རོགས། གང་ཡང་མེད་ར་ཡོད་རོགས། ད་ངའི་སྤུ་གུ་ད་ད་རིང་ཁོ་རང་བར་ཌེ་རེད། ད་ཁོ་རང་སྐྱིད་པོ་རེད། ད་ག་རེ་བྱེད་ན། ཨ་ཙེ་བེ། ཝའོ། དེ་ད་ག་འདྲ་གི་ད་ད་ད། ཨར་ཇུན་གྱི་ནི་སྐུ་དང་མ་བཏང་གི་ད་ད། ཨར་ཇུན་གྱི་ནི། ཧ་ཅི། དེ་ག་འདྲ་ཆེན་པོ་ཞིག་ད། རྙིང་པ་དང་ཆེན་པོ་ཞིག་Finally guys, དེ་ཅི་ཀན་ཏ་ལབ་བྱས། པུ་ར་ཅི་ཀན་ཀ་རི་བཟོས་རེད། དེ་ཅི་ཀན་ཀ་རི་བཟོས་རེད། པོ་ཀོ་ར་ཡོད་མ་རེད། པོ་ཀོ་ར་ཡོད་མ་རེད། ཅི་ཀན་ཀ་རི་བཟོས་རེད་ད། དང་ད། ཨོ། པོ་ཀོ་ར་དང་གོ་དང་གི་པོ་ཀོ་ར་སོང་ད་གོ་དང་གི་དེ་ནང་དུ། དེ་ཁ་དེ་ཁ་ཟེར་ཀ་རི་དོན་འདུག་ཅེ། རི་ཝར་རི་སོར་ཊི་གི་པག་ལ་རེད་ལེ། ཁ་དེ་པོན་ཌ་ནོར་གྱི་རེད། ཁ་དེ་པོན་ཌ་ནོར་གྱི་རེད། སློབ་གྲྭ་འོར་གྱི་རེད། མ་ཅན་ཧེལ་པར་ཁྱི་ར་པགས་པ་བཤུས་ད། དེ་མ་ཤུ་རུམ། དེ་པི་ཡ་ཇི། ཉ་ལ་རེ་ཆུ། མ་ཅན་ཁོ་རང་རེད། པོན་ཌ་གི་མ་ཅན་ཁ། པུར་བ་ལགས་ཀྱི་མ་བྱན། ད་དེ་རིང་ཁ་ལག་ཞིམ་པོ། སློབ་གྲྭ་གི་ཐབ་དང་པུ་ར་རྐྱང་སྐྱེ་ལེ་ཡོད་ད་དེ་ལྟར་དུ་ཙོག་ཙོག་བྱས་ནས་དཀོན་མཆོག་གསུམ། མ་བྱན་ཐབ་ཚང་རུ་བ་ལོ་ཀེ་ཤན་དཔེ་ཡག་པོ་རང་ཞིག་རི་ཝར་རི་སོར་ལ། ད་རིང་ཡང་འདིར་དང་ག་ལ་བ་རེད་ད། ཅིག་མ་འདྲ་ཅིག་རི་ཝར་རི་སོར་ལ་ཞེས་ནམ་རྒྱུན་ཨེ་འདྲ་ཡོད་མ་རོ། ཁ་ལག་བཏང་ཡ་ད་སློབ་གྲྭ་གི་ཆེད་དུ་བུ་ཀིང་འདྲ་བོ་ཅིག་བྱེད་རོ། དེ་གི་ཁ་ལག་འདྲ་བོ་བཟོས་བཅུག་ཡས་འཇོག་རྣམ་པ་ཚོ་ཡང་དེ་ཡ་མཁྱེན་མདོག་ཐོག་ནས་ཞུ་གི་ཡོད་ད་རོ། ཡ་དངོས་གནས་འོ་ར་མ་བྱན་པུ་ར་ཧེལ་པར་པུ་ར་སྤོན་ཊ་ནས་སླེབས་ཏེ། ཝེ་ངས་ཁོ་བུ་ཆུང་ལ་ངས་ལབ་ཡིན་པ་རོགས་པ་བྱེད་ལབ། བུ་ཆུང་བུ་ཆུང་ལ། ཨོ་ཉེ་བའི་ཧོ་སི་ཊེལ་པ་ལ་ངས་ལབ་ཡིན་པ་རོགས་མ་བྱན་དགོས་ཡོད་ན་རོགས་པ་བྱེད་ཡ་ལས་དེ་རུ་དགོས་མི་འདུག་ས་དེ་རྒྱབ་རྩེ་འདུག་ས། འགྲིག་གོ་རེད། ཉི་མ་ཅན་ཡ་བས་ཁྱོད་རང་བས་ཅོག་ཙར་ཏར་ཀྲུང་བས་པུ་ཀྲུང་བས་ནི། ཆུ་ལི་ར་ད་ད། ཆུ་ལི་གི་རུ་བས་ཀུང་ཨ་གར་ཆུ་བཏང་གི་ཡོད། དེ་བས་དེ་ན་ཡང་ཆུ་འཐོར་གོ། ཨ་ལེ་ཡ་ཨ་ནི་ཡ། ཡ་ཆུ་དགོས་ན་སའོ། བར་ཌེ་བོའི་ཁོ་རང་ད་རྒྱག་རྩེ་ལྟར་གི་དོན་ཚོད་སོང་། བར་ཌེ་བོའི་རེད། ནི་དེ་རིང་བར་ཌེ་རོ། ཀེག་ཏུབ་ཁ་ལག་ས་པོ་ཡོད་ད་དེ་རིང་པར་ཊི། ཕུལ་པར་ཊི་ཡ་ཨ་ཅི། ཡ་པ་པ། རེད་མ་རེད་པ་པ། ད་ཁ་ད་ད་ཨ་མ་པུ་ར་ཆི་ཆི་དཀོན་མཆོག་གསུམ་ཅན། ཏ་ལང་། ཏ་ལང་། ལང་མེ། ཁ་ཅན། ས་ཚ་མེ། ད་ད་ནི་ད་ད་པུ་ར་ད་སོག་སོག་ཅིང་དེ་ཤི་ད། ང་ཚོ་པུར་བ་ལ་ཧི་རོ་ཡིན་ན་མིན་ན་སྤོན་ཊ་སློབ་གྲྭ་གི་སློབ་གྲྭ་སྤོན་ཊ་སློབ་གྲྭ་དང་པུར་བ་ལ་གཉིས་ཀ་ཡོད་རེད་ད་འདི་ནང་། ཧེ་ལོ། ཁ་ལག་ཡོད་ཡག་པོ་ཟ་འདུག་གས་དེ་གི་དཀོན་མཆོག་གསུམ། དགེ་རྒན་སྤུ་གུ་མཉམ་དུ་ཡོད་ན་འདྲ་འདྲ། ཡང་རེད་ད། Guys, finally, check this out. Wow, chicken curry. Dal, dal, dal curry, dal makhani. ཡོད་ད་ལེ་ཅེ། རྣམ་པ་ཚོ་དེ། འབྲས་བཱས་མ་ཏི་ཅེ་སྨྱོན་པ་རེད་ལེ་ད། ད་དེ་རྒྱ་ནི་དང་ན་འགྲིག་གོ་ད་ཕུ་150། ཨོ་ཁེ་རེད་ད། སོ་སོ་ཆེ། དེ་ཨ་མ། སྨྱོན་པ་རེད་ལེ། ད་དེ་ཡང་ཁོ་གཉིས་སྦེལ་ཇམ་ནས་སྐད་བཏང་རྒྱུ་རེད་ད། འདི་ནང་འདི་ཡོད་དེ་ཝེཇ་སབ་ཇི། སྨྱོན་པ་རེད་དེ། ཁ་ཅིག་ཝེཇ་སབ་ཇི། འདི་ལ་བླུགས་རེད། ཤ་བླུགས་རོ། ཤ་ལ་བླུགས། ཤ་ལ་བླུགས་ཁ་ཅིག་ལ་ཅི་ཞིག་སབ་ཇི། དེ་གཏིང་མོ་བཙུགས་འདུག་ཅེ། ཨའི་ཊམ་པུ་ར་ཚང་ཡོད་ད་ད་རེད། སབ་ཇི་དགོས་ལ་པ་པ་སབ་ཇི་དགོས་ལ། ཨོ། ཤོ། ཤ་དགོས་ལ། ཤོ་ཡ། ཝེ་འདི་དགོས། ཨོ་འདི། འདི་ག་ཚོད་དགོས། ག་ཚོད་དགོས། གཅིག་དགོས་གཉིས་དགོས། འདི་བཞག་ལ་འདི་ག་བཞག་ལ། ངས་བཞག་ངས་བཞག་ག་བ་བཞག་ག་ག་གང་བཞག་ག་ཨ་ཆ། སྙིང་རྗེ། ཡ། ད་ཏིས་དགོས་ཏེ་མ་མ་དགོས་མ་མ་དགོས་མ་མ་དགོས། བསོད་ནམས་ད་ཚུར་ཤོད་དེ་རྒྱབ་ལ་མི་ལེགས་ཨ་ཅོན། ཨུ་ཀ་ལི་ཡ་ཨུ་ནུ་བ། ང་འདི་རེད་མཉམ་དུ་ཡིན། ཨ་ལེ། ཨ་ཅོན། འགྲིག་འགྲིག་འགྲིག་གཅིག་འགྲིག་འོ། ཡ་ཏོ་ཡ་ཡ་ཏོ། ཨ་ནི་ལེགས་པའི་ཟ། ཟ་མ་ཐུབ་བས། ཟ་མ་ཐུབ་འགྱོ་ཆི་ཟ་མ། དེ་མ་མ་མཉམ་རྒྱུ། ཡང་བསྐྱར། ཡ་ཡང་བསྐྱར་ཅིག་ཨོ་ཡ་མི་གསུམ་ག་ཅིག་ད་ཤོག་དེ། ཤོག་མ་ཤོག་ཚེ་པི་ལགས། ཡ་རོལ་རྒྱུ་ཡོད་ན་ལེན་ལ་ཡ་ཞུ་བ་ར། དེ་མ་མ་མཉམ་རྒྱུ། དེ་ཡ། ག་ལེ་ག་ལེ། ཅི་ཅི་ཅི། ག་ལེ་ག་ལེ་རྒྱུ། དེ་ཡ་ང་ག་འདྲ་སེང་གོ་རེད་ཡ། ཡ། ཡ། འདྲ་བ་ཅི་མི་འདུག་ང་ལ་རྒྱུ་ལེ། དེ་ཤོད་ད་ཡ་ཁ་ཅུ། ད་དེ་ཅི། ད་ཁ་ལག་ཁྱེར། ཁ་ལག་ཁྱེར། མེ་ནམ་དུང་གུར་དང་མེ་ནམ་དུང་གུར་དང་ཡ། ཕྲུ་གུ་ཚང་མ་ཡིན་ཕའི་ཆ་ཤས་བཏང་འགྲོ་གི། ཆ་ཤས་བཏང་དེ་ནི་ཆུ། དེ་ནི་ཆུ། འོ་དེ་ནི་ཆུ། ད་ད་ལྟ་འགྲོ་གི་ད་ལག་པ་ཚ་དང་། ཚ་མི་འདུག་མི་འདུག་ད་ཅི་ག་ལེ་ག་ལེ། འོ་ད་འགྲོ། མ་མ་ཡིན། ཝ། ཁོང་ཚོ་མཉམ་ཁོང་ཚོ་མཉམ་རྒྱུ་ཁོང་ཚོ་མཉམ་ཁོང་ཚོ་མཉམ་རྒྱུ་ག་ལེ་ག་ལེ་རྒྱུ། ག་ལེ་ག་ལེ། མ་མ་མཉམ་རྒྱུ་མ་མ་མཉམ་རྒྱུ། Guys, finally दिन का 2 बज चुका है, अभी स्कूल का लंच हो चुका है। तो आपको मैं दिखाता हूँ, शुरू करते लंच कैसे एंजॉय कर रहा है भाई लोग। ये देखो, एंजॉय कर रहा है पूरा बिंदास। ये देखो, पूरा रिजॉर्ट पैक कर दिया। ये देखो। ཁ་ལག་ཞིམ་པོ་དེ། ཞིམ་པོ་དེ། वाह। सब एंजॉय कर रहे हैं, फुल मज़ेदार से लेके। लंच हो गया, लंच, लंच तैयार हो गया। ये देखो, वहाँ देखो, खास है। टाइम देखो ला। तो जाते। क्या मज़ा है? लेगा जो नहीं, कौन जो? Guys, finally, finally, finally. ང་ཚོ་ཌོན་དེ་འགྲོ་དེ་ཌོན། ཌོན། Finally དེ་ད་འདི་པུ་ར་སྤོན་ཊ་སློབ་གྲྭ་གི་ཕྲུ་གུ་རེད། ད་དེ་རིང་བར་ཐ་ཌེ་བོའི་དེ་ད་དཀོན་མཆོག་གསུམ་ཧི་རོ་རེད། ཁོ་རང་ཡིན་ཤེས་འདུག་དེ། ཡིན་ལང་འདུག་ཆེ། ད་ས་ང་ཚོ་པས། ཡ་རྨོ་མ་ལ་རྨོ་མོ་དུང་འགྲོ། Wow. Guys, finally ད་དེ་ཉིན་གུང་གི་ཆུ་ཚོད་3་དང་ཕྱེད་ཀ་4་པ་ཟིན་འགྲོ་བྱེད་ཀྱི་འདུག་ད་ནི་ད་ད་འདུག་བྱས་ནས་ད་འདུག་ཟིན་ད་ད་ཀེག་འདུག་སེ་ལི་བྷི་རེཊ་བྱས་རོ། ཨ་ནི་ད་ཁོ་རང་གི་འདུག་བྱས་ནས་ལོ་4་འཁོར་བའི་གི་ཉིན་མོ་འདུག་ཆགས་ཀྱི་རེད་རོ། ཡ་ཨ་ནི་རྣམ་པ་ཚོ་སྟོན་དགོས་རོ། དེ་རིང་གི་སློབ་གྲྭའི་ཕྲུ་གུ་མཉམ་དུ་ཁོ་རང་གེཊ་ཊུ་གེ་དར་ག་འདྲ་ཆགས་འདུག་རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་གཟིགས་གཟིགས་བྱེད་རོགས་གྱིས། འདི་ཁོ་རང་བར་ཐ་ཌེ་བོའི་ད་ལྟ་ད་འདུག་ཕྱིན་བསྡད་དེ་ཤར་རོ་སོབ་སོབ་ཕྱིན། ད་ཁོ་རང་ཧང་འགྲོ་ཆ་བསྡད་དེ་ཤ་ད་ག་འདྲ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་སྟོན་རོགས། ཡ་གཟིགས་གཟིགས་བྱེད་ཨ། ཨ་ཙེ་པེ། ཝེ། ཨ་ཙེ་ལྟ་ད་ཕར་ལྟ་ད། མོ་ན་ལྟ་ད་ཁོང་ཚོ་མཁྱེན་ཙེ་པ་ཡིན་ཙེ་པ། ཝའོ་ང་ཙེ་པེ་དེ་ཁྱོད་རང་པར་དེ་ལྟ་ད་དེ་འདི་སུ་རེད། འདི་སུ་རེད། ཝེ་ལའོ་མ་ཅང་། དེ་ང་ཚོའི་བར་ཐ་ཌེ་དེ་ཕྲུ་གུ་ར་འདུག་དེ་དེ་ད་སེ་ལི་བྷི་རེཊ་བྱེད་འོ་རེད་ཅེ། དེ་པུ་ར་ཞྭ་མོ་གྱོན་བསྡད་དོ། ཡ་ཡ་ཨ་ནི་ད་སི་ཊར་ཊི་བྱེད་ཡ། དེ་དེ་དེ་མེན་ཕ་ཡི་ཊི་ཀེཊ་མེན་དེ་མེན་འདི་ར་འདི་ཚོ་བ་ར། འདི་ཚོ་པེ་སི་ཊི་ར་པེ་སི་ཊི། པེ་སི་ཊི་ཟུར་ལ་བཞག་ཨོ། ད་འདི་པུ་ར་ཧེལ་པར་བསོད་ནམས་མོ་ལ་ཧེལ་པ་བྱེད་འོ་རེད། བར་ཐ་ཌེ་གི་ད་ཧེལ་པིང་། Happy birthday ལོ་4། ཨོ་དེ་ལོ་4་སྦྱར་མི་འདུག་ཨ་ཡ་དེ་ལ། ཨོ་དོ་ཨ་དེ་ལོ་4་དེ་དེ་དེ་ཞ་ཡིབ་དེ་དཀོན་མཆོག་གསུམ། མཐོང་གི་མི་འདུག་དཀའ་ལས་ར་འདི་བྱ་རུང་། इधर पीछे छुपा के बैठा है यार। ओए, कहाँ बैठा है तू? इधर मदद कर। दे। ཡ་ཕེབས་ཕེབས་ཤོག་རྒན་ལགས་དབང་ཕྱུག་ཤོག་ལ་ད་རྒན་ལགས་ཚོ་ཤོག་ལ་ད་སྐར་མ་ལྔ་རང་། ལ་ད་རྒན་ལགས་ཚོ་ཤོག་ལ་ད། ལ་ད། རྒན་ལགས་ཚོ་རྒན་ལགས་ཚོ་ཡོང་མེད་ལ་དངོས་གནས་བར་ད་ཡན་དེ་སྐུ་ངོ་ལ་སྐད་བཏང་དགོས་ས་རེད། ངས་ཏོ་ལྟ་རོགས། སྐུ་ངོ་ལ་ཤོག་ལབ་དགོས་ས་རེད། ངས་དཀོན་མཆོག་གསུམ་ལས་ཀྱི་ད། རྒན་ལགས་ཕེབས་དང་སྐར་མ་ལྔ་རང་ང་སྐར་མ་ལྔ་རང་ང་། ལགས། སྐར་མ་ལྔ་རང་ང་ཀེག་དེ་གཅིག་རྟེན་འབྲེལ་གཅིག་དེ་རྒན་ལགས་འདུག་ད་ཚང་མ་ཕེབས་རོགས་དེ། ད་དེ་ཚོ་ནི་འདིར་ཨེན་ཊར་ཊེན་མེན་ཊ་མོལ་ཅན་ཞུ་བ་རེད་ཅེས་དེ་མོལ་རེད་ལེ་ཉ་ལ་རེད་ལེ་དེ། ད་ཕ་གི་དེ་ད་ཙེ་འདི་ཞིག་པུ་ར་སོག་སོག་ཅི་ནི། ད་ཀེག་ཀཊ་བྱེད་རོགས། རྣམ་པ་ཚོ་ཨ་ནི་སྟོན་གི་སྟོན་གི་བྱེད་རོགས། དེ་རིང་ཡང་མོལ་འདིར་འདུག་ད་བིལ་ཀུལ། ག་ལ་འོ་ད། ཅིག་སེམས་པ་སྐྱིད་ལོས་ལ་འོ་རེད་ཀྱི་ག་ལ་འོ་ད། ད་དེ་རིང་ཁོ་རང་གི་ཉིན་མོ་ཅིག་སྐྱེས་སྐར་གྱི་ཉིན་མོ་རོ། ཡ་ཨ་ནི་ད་ཉེ་རིང་སྙིང་རྗེ་སྡིག་པ་ད་བསགས་ད་ཉི་མ་ཚ་བོ་དེ་འདྲ་སྐྱིད་ལ་རོ། རྣམ་པ་ཚོ་སྤུ་གུ་དེ་ཚོ་སྙིང་རྗེ་ཉི་མ་ཚ་བོ་བྱས་རོ། རྒན་ལགས་བསྡད་ཞུ་ད་རྣམ་པ་ཚོ་བསྡད། ཝེ། དེ་མ་བསྡད་བསྡད་རྒན་ལགས་དེ་ཚོ་བསྡད་བསྡད་རོ་བསྡད་སྤུན་ཉེ་བ་བསྡད། ཨ་དེ། ཁྱོད་ཚོ་ག་རེ་ཇོ་ལགས་རྒན་པ་རེད། དེ། ཝའོ་དེ་བར་ཐི་ཌེ་བོའི། བར་ཐི་ཌེ་བོའི་སིང་ལང་དུ་ཆེ་དེ་རིང་། Guys, they finally they check this out. We are celebrate the 4 years birthday celebration. Wow, ཉ་ལ་རེད་ཅེ་དེ། ཁོ་རང་ཧི་རོ་རེད་ཅེ་ང་ཚོ་ལ། ཁ་བ་ད་ད། འོ་ན་ད་ད་དཀོན་མཆོག་གསུམ་སྙིང་རྗེ་ཕུ་ཆུང་། དེ་ད་དེ་ད། ཡ། Are you happy? Yes. ཡོད་མ་རེད་ཤིང་མེད་ཅིག་ཝའོ། དེ་སུའི་བར་ཐི་ཌེ་རེད། ཝའོ། ང་ཚོ་ཁྱོད་བར་ཐི་ཌེ་ལ་ལྟ་བ་དེ། ཁྱོད་རང་བར་ཐི་ཌེ་ལ་ལྟ། ཨོའི། ང་ཚོ་ལྟ་དང་པལ་ལྟ་དང་། ཐམ་ཚབ་ཅིག་དང་ཐམ་ཚབ་ཅིག་དང་། ཝའོ། ཧོ་དོ་མ་མ་ལ་ཧོ་དོ་ད། བསོད་ནམས་ད་སི་ཊར་ཅིག་དང་ཡ། ཨ་ལེ། སྙིང་རྗེ་དེ་ཉི་མ་ལ་སྐྲག་ནས་རྒན་སྤུ་གུ་ར་དཀོན་མཆོག་གསུམ། The birthday celebrate. Hero. ཨོ། ང་ཚོའི་པར་དེ་འདི་སུའི་པར་རེད། འདི་སུའི་པར་རེད། ཧ་གོ་མ་སོང་། ཧ་གོ་མ་སོང་། འདི་ར་ཡ། འདི་ང་ཚོའི་ཁྱོད་རང་རེད། བསོད་ནམས་སེ་ལེ་བྲེ་ཊི་ཅི་རེད་ད་ཅི་ད། ད་བེང་ན་ཡོད། ཝའོ། ཝེ་བསོད་ནམས། ད་ཅི་ད་ཀར་ཀར་ཅི་ད། ད་ད་ཨར་ཁྱི་མེད་ཡ། Wow, clap, clap and clap. Puchi, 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 puchi. ད་ཀར་ཅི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 ། ཁ་བརྡ་ཡོད་དང་པོ་ཁ་བརྡ་མི་འདུག Thumbs up, thumbs up, thumbs up. Wow. Wow. Birthday boy. འདི་མ་ཅི་མི་ཟ་བ་རེད་གང་ཟ། ཅན་ཅན་གྱི་བོར། ང་ཚོ་ཇུས་དེ་འདུག जो बच्चा को जो जो नहीं पहुंचा उसको जूस दे दो। जो जो जिसको नहीं मिला है उसको दे दो। བུ་གི་རྟེན་འབྲེལ་ལ་ད་ག་རང་། Happy birthday, sweet birthday རེད། ང་ཚོའི་པེ། ང་ཚོའི་བར་ཌེ་རེད། ཝའོ། ཨོ་ཀེ། ཨོ་ཀེ། ད་དྲི་བ་ད་ཀུ་ལོ་ཅིག་ད། One, two, three. པར་ལྟ་ད་པར་ལྟ་ད། Wow, happy birthday. བར་ཌེ་བོའི་ད་རེད་ད། ད་རིང་ཁོ་རང་བར་ཌེ་རེད་ཅེས་དེ་ཧི་རོ། Thank you, thank you. Wow, the family, family part. Whoa. ཡ་སྙིང་རྗེ། བར་ཌེ་བོའི། སྙིང་རྗེ། ཕི་ཅི་ནང་ལ་སྙིང་རྗེ། སྙིང་རྗེ། པར་རྒྱབ། ཡང་འདྲ་པར་ཞིག་རྒྱབ་དང་ཁྱེད་རང་ང་ཝ་ཚབ་བཏང་ཤོག་ཤོག་ཁུང་ཤོག་